དེ་རིང་གི་ལས་རིམ་དང་པོ་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱངས་ཀྱི་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་ཞུས་པའི་གསལ་བསྒྲགས་གནང་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་ལ་ཆིབས་བསྒྱུར་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་དཔལ་ལྡན་བཀའ་བློན་རྣམ་པ་དང་། གྲོས་ཚོགས་ཀྱི་དཔལ་ལྡན་ཚོགས་གཞོན་མཆོག་གིས་དབུས་པའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ། ང་ཚོ་ཟླ་དྲུག་རྗེས་ལ་ཨ་ནི་ཚང་མ་སྐུ་གཟུགས་གསལ་ཐང་གི་ཐོག་ནས་ལྷན་འཛོམས་བྱུང་ཐུབ་པ་དེ་ལ་ཚོགས་གཙོ་གཉིས་ཀྱི་ངོས་ནས་དགའ་བསུ་དང་བཅས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་ཚོ་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པ་དེ་དེ་རིང་ནས་བཟུང་སྟེ་ད་ཕྱི་ཚེས་28བར་དུ་ལས་ཉིན་དགུ་ཡི་རིང་ལ་ཚོགས་ཀྱི་ཡོད་རེད། དེ་རིང་གི་གྲོས་ཚོགས་འདིའི་ཐོག་ལ་བཀུར་འོས་སྤྱི་འཐུས་གཅིག་ཙམ་གྱིས་ཨ་ནི་སྐུ་གཟུགས་བདེ་མིན་གྱི་ཐོག་ནས་དགོངས་པ་ཞུ་ཡ་མ་གཏོགས་དེ་མིན་ཚང་མ་ལྷན་བཅར་ཞུ་ཐུབ་པ་བྱུང་ཡོད་ཟེར་ནས་དེ་ཞུ་བ་གཅིག་དེ་ཡིན། དེ་ག་ནང་བཞིན་གྱི་སྐབས་16པའི་སྤྱི་འཐུས་རྣམ་པ་ཨ་ནི་ང་ཚོ་གཞུང་འབྲེལ་ས་བགོས་ཀྱི་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་ཚང་མའི་ཐུགས་འགན་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ད་ང་ཚོ་རྒྱ་བལ་འབྲུག་གསུམ་གྱི་ས་གནས་མང་ཆེ་གཅིག་དང་ཨ་ནི་དེ་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་མང་ཆེ་གཅིག་ཕེབས་ཐུབ་ཡོད་ཞུ་ཡ་ཡིན། ད་ས་གནས་ཀྱི་གནས་སྟངས་དང་དེ་འདྲས་ཀྱི་ཐོག་ནས་ད་ལྟ་རིགས་གཅིག་ལྷག་དེ་རིགས་གཅིག་ལྷག་ཕྱོགས་དེ་ད་ང་ཚོ་གྲོས་ཚོགས་ཚར་བའི་རྗེས་ལ་ནི་ས་གནས་ལ་ཕེབས་དགོས་ཡོད་རེད། ཨ་ནི་ས་གནས་ལ་ཕེབས་ནས་གཙོ་བོ་མི་མང་གི་གནས་སྟངས་གཟིགས་ཡ་དེ་ག་ནང་བཞིན་གྱི་བོད་ནང་གི་ཛ་དྲག་གནས་སྟངས་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་གསལ་བཤད་གནང་ཡ་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ངོ་སྤྲོད་གནང་ཡ་ཨ་ནི་ཞོར་དུ་ཨ་ནི་ང་ཚོ་བོད་མི་གི་གནས་ཡུལ་ཁག་ལ་འཕྲོད་བསྟེན་གྱི་གནས་སྟངས་རེད། ཤེས་ཡོན་གྱི་གནས་སྟངས་རེད། དེ་ཚོ་རེད། ད་སྤྱི་འཐུས་རྣམ་པ་གིས་དངོས་གནས་ཀྱི་ཐུགས་ཁུར་ཆེན་པོའི་ཐོག་ནས་སྙན་ཐོ་དེ་འདྲ་ཕེབས་སོང་། སྙན་ཐོ་ཕེབས་པ་དེ་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་སྙན་སྒྲོན་ཞུ་ཡ་དང་དབྱེ་སེལ་བྱས་པའི་ཐོག་ནས་ཨ་ནི་དཔལ་ལྡན་བཀའ་ཤག་ལ་ཕར་ཕུལ། ཨ་ནི་བཀའ་ཤག་གི་ཐོག་ནས་ཨ་ནི་འབྲེལ་ཡོད་ལྷན་ཁང་འབྲེལ་ཆགས་སུ་ཆ་ལ་མར་བཏང་ནས་ཨ་ནི་མཇུག་སྐྱོང་བྱེད་ཡ་དང་དེ་འདྲ་གི་ཐོག་ནས་ད་ལན་འདེབས་གང་ལ་གང་འཚམ་འབྱོར་ཚར་སོང་། དེ་འདྲ་གི་ཐོག་ནས་ལན་འདེབས་འབྱོར་བ་དང་ས་གནས་ཀྱི་གནས་སྟངས་དངོས་སུ་གཟིགས་ཞིབ་གནང་མཁན་གྱི་ཐོག་ནས་དེ་འདྲ་གི་གནས་སྟངས་བར་ཆད་ཤོར་བ་དེ་འདྲ་བྱུང་སོང་ན་དེ་རིང་གྲོས་ཚོགས་འདིའི་གཙོ་བོ་ལས་བསྡོམས་ཀྱི་གྲོས་ཚོགས་ཡིན་དུས་དེའི་ཐོག་ལ་བགྲོ་གླེང་དང་གོ་བསྡུར་གླེང་སློང་ཞུ་ཆོག་གི་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་སྐོར་རེད། རྩ་བའི་བོད་མི་མང་ང་ཚོ་དམངས་གཙོ་དབུ་བརྙེས་ནས་དབུ་བརྙེས་པའི་གི་ཨ་ནི་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་གཏམ་བཤད་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་འདི་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་འོག་ལ་ཡོང་གི་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་རེད། ཆབ་སྲིད་ཀྱི་གནས་བབ་མང་པོ་ཅིག་དེ་ཚོའི་ཐོག་ལ་ཨ་ནི་ཡོང་ཡོང་དུས་ཨ་ནི་དེ་རིང་ངས་འདི་དབུ་འབྱེད་ཀྱི་གཏམ་བཤད་ཀྱི་ཐོག་ལ་དེ་ཚོ་དེ་ཞིབ་ཆ་ཞུ་ཡ་གི་འབད་བརྩོན་གང་ཡང་ཞུ་གི་མེད། ཡིན་ན་ཡང་ད་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་དེ་མུ་མཐུད་ནས་གནས་བསྡད་ཡ་གི་གནས་སྟངས་ཆགས་བསྡད་རེད། རྒྱ་ནག་གཞུང་གི་ཐོག་ནས་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་བཏིང་། ཨ་ནི་དེ་ཚོའི་ཐོག་ནས་བོད་ནང་ལོགས་ལ་ཨ་ནི་བསམ་བློའི་གི་སློབ་གསོ་མང་པོ་སྤྲད། ཨ་ནི་དེ་འདྲས་ཀྱི་ཐོག་ནས་བོད་ནང་ལོགས་ལ་བདེ་སྐྱིད་དང་འབྱོར་འབྲིང་གི་སྤྱི་ཚོགས་ཡོད་ཟེར་ནས་ཨ་ནི་རྒྱལ་ཁབ་ཕྱི་ལོགས་ལ་ཡང་དེ་འདྲས་ཀྱི་གསལ་བསྒྲགས་གནང་ཡ་དང་ཨ་ནི་དེ་འདྲས་ཀྱི་དྲིལ་བསྒྲགས་གནང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དོན་དུ་བསམ་གཞིག་བྱས་ན་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་བ་ཅིག་རྒྱ་ནག་གཞུང་གི་ཁེ་ཕན་དང་འབྲེལ་བ་ཡོད་རྒྱུ་དེ་འདྲས་ཆགས་བསྡད་རེད། ཡིན་ན་ཡང་ད་ལྟའི་བར་དུ་ད་བོད་ནང་གི་ད་ང་ཚོ་2009ནས་བཟུང་སྟེ་ད་རང་ལུས་མེར་སྲེག་གནང་མཁན་149ཙམ་བྱུང་ཡོད་རེད། ཁོང་རྣམ་པའི་མངོན་འདོད་གཞིར་བཟུང་གི་ཐོག་ནས་རྒྱ་ནག་གཞུང་གིས་དེའི་ཐོག་ལ་གཏོར་བཤིག་དང་ཨ་ནི་དེའི་ཐོག་ལ་ཆེད་འགན་འཁུར་བའི་ཐོག་ནས་ལན་འདེབས་ཚུལ་མཐུན་གྱི་གང་ཡང་གནང་ཡོད་མ་རེད། ཡིན་ནའང་ད་ང་རང་ཚོ་རྒྱ་ནག་གཞུང་གིས་བོད་ནང་ལོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ཨ་ནི་ཁོར་ཡུག་གི་གནས་སྟངས་རེད། ཆོས་དད་རང་དབང་གི་གནས་སྟངས་རེད། དེ་ག་ནང་བཞིན་གྱི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་རེད། དེ་ཚོ་མེད་པ་གསལ་པོ་རེད། དེ་ཡིན་དུས་ད་ཉེ་ཆར་ཨ་རིའི་ཕྱི་སྲིད་ཀྱི་སྙན་ཐོའི་ནང་ལོགས་ལ་ཆོས་དད་རང་དབང་མེད་པའི་གནས་ཚུལ་གསལ་སྟོན་གནང་བ་རེད། དེ་ག་ནང་བཞིན་གྱི་འགྲོ་བ་མིའི་རྒྱལ་སྤྱིའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཚོགས་འདུ་རིམ་པ་ནང་ལོགས་ལ་ཡང་གླེང་སློང་བྱུང་བ་རེད། དེ་ཚོ་གླེང་སློང་བྱུང་ཕྱོགས་དེ་དངོས་གནས་ཀྱི་དོན་ལ་གནས་པ་ཆགས་བསྡད་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་རྒྱ་ནག་གིས་བོད་ཀྱི་དཀའ་རྙོག་དེ་མ་སེལ་བར་དུ་གནས་ཐུབ་ཡ་མེད་པ་དེ་གསལ་པོ་རེད། ཡིན་ནའང་ད་ལྟ་འདི་འགོ་ཁྲིད་སྲིད་འཛིན་ཞི་ཅིན་ཕིང་རེད། ད་འབྱུང་འགྱུར་ཏང་གི་ཚོགས་ཆེན་ཐེངས་19པ་འཚོགས་ཀྱི་ཡོད། དེའི་རྗེས་ཀྱི་རྗེས་འབྲེལ་གྱི་ད་ང་ཚོ་འགོ་ཁྲིད་ཡོང་མཁན་ཐོག་ནས་ཨ་ནི་དགོངས་པ་ཟབ་བཞེས་གནང་ཡ་གཅིག་དང་། ལྷག་པར་དུ་ད་ང་ཚོ་བོད་དོན་གྱི་ཐོག་ལ་དངོས་གནས་ཀྱི་བསྐྱར་ཞིབ་ཡོང་ཡ་དང་། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ཨ་ནི་དགོངས་པ་ཆེ་བཞེས་ཞུ་དགོས་གལ་ཆེན་པོ་རེད་ཟེར་ནས་དེ་རིང་འདི་གཅིག་གསལ་འདེབས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་དུས་སྔོན་ལ་ད་ཕྱི་ཟླ་5པའི་ནང་ལ་རེད། ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་ནི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཅིག་བཞུགས་སྒར་རྡ་རམ་ས་ལ་ཕེབས་ཐུབ་པ་དང་། དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་། ཨ་ནི་བཀའ་ཤག་རེད། གྲོས་ཚོགས། དེ་ག་ནང་བཞིན་གྱི་མི་མང་གི་ཚོགས་འདུ་ནང་ལོགས་ལ་མཉམ་ཞུགས་ཐུབ་པ་བྱུང་ཡོད་རེད། དེའི་རྗེས་སུ་ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་ཕར་ཨ་རི་ཕེབས་ཚར་བའི་རྗེས་ལ་ཨ་རི་གི་ལྡི་ལི་ཨ་རི་གི་གཞུང་ཚབ་བརྒྱུད་ནས་ད་ལྟ་ང་ཚོ་ཚོགས་གཙོའི་གི་མིང་ཐོག་ལ་ཕྱག་བྲིས་དེ་འདྲས་གནང་བ་དེ་འདྲས་བྱུང་སོང་། དེ་ནི་དེ་ཚོ་གི་ཐོག་ནས་བལྟས་ཡོང་དུས་ང་རང་ཚོ་སྒྲིག་འཛུགས་འདི་དམངས་གཙོའི་གི་ལམ་ནས་བཤད་ཐུབ་པ་གཅིག་དང་། དེ་ཡང་ཁོ་སྐྱབས་བཅོལ་བའི་གནས་སྟངས་ཀྱི་ཐོག་ནས་ཁོ་ནུས་པ་ལྡན་པ་ཅིག་མཐོང་གི་ཡོད་པ་གཅིག་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་ཨ་ནི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་ང་ཚོ་མི་མང་ཚོགས་ཆེན་འཚོགས་པའི་སྐབས་སུ་ཁོང་རྣམ་པ་སྔ་ལོར་བོད་དུ་གཤེགས་ཡོད་པ་དང་། དེ་དུས་ཕོ་བྲང་པོ་ཏཱ་ལ་མཇལ་ཡ། ཨ་ནི་ད་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་མཇལ་ཁ་ཞུ་ཡ་དང་། སྐབས་དེ་དུས་རང་ལ་ཨ་ནི་ཁོང་དང་ཁོང་གི་ཕྱག་རོགས་རྣམ་པ་གིས་ཨ་ནི་གོང་ས་མཆོག་ཕྱིར་གཟིམ་ཆུང་དེ་ལ་གདན་འདྲེན་ཞུ་ཐུབ་ཡ་གི་གང་ཐུབ་ཅི་ཐུབ་ཞུ་ཡ་གི་དམ་བཅའ་བཞག་ཡོད་ཟེར་ནས་དེ་འདྲས་ཀྱི་གསུང་བཤད་གཏིང་ཟབ་པོ་གནང་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་བོད་ཀྱི་གནད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་ཐོག་ནས་བལྟས་པ་ཡིན་ན་ཧ་ཅང་གི་ཚད་མཐོན་པོ་གཅིག་དང་། དེ་ཡང་དངོས་གནས་ཁ་ཞེ་མེད་པ། སྙིང་ཁོང་རུས་པའི་གཏིང་ནས་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་གནང་བ་གཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ག་ནང་བཞིན་གྱི་ད་ང་རང་ཚོ་གནས་ཡུལ་རྒྱ་གར་གྱི་གྲོས་ཚོགས་གོང་འོག་རེད། དེ་ག་ནང་བཞིན་གྱི་སུད་སི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་འདི་ཕེབས་ཐུབ་ཡོད་རེད། ཨ་ནི་ཉེ་ཆར་ཚོགས་གཙོ་ཕ་སུད་སི་བོད་རིགས་མི་མང་གིས་སྐད་བཏང་བ་ནང་བཞིན་སུད་སི་ལ་བཅར་རེད། སྐབས་དེ་དུས་སུད་སི་གི་གྲོས་ཚོགས་ཚོགས་གཙོ་ཟུར་པ་ད་ལྟ་ལྕམ་སྐུ་མ་ཡ་གྷ་ཧྥི་ཁོ་རང་མཇལ་ཡིན། ཁོ་རང་མཇལ་བའི་སྐབས་སུ་ཡང་སེམས་འགུལ་ཐེབས་པོ་དང་སེམས་ཐག་ཉེ་པོ་ཞེ་དྲག་གནང་གི་འདུག་དེ་ཚོའི་ཐོག་ནས་ད་བོད་ཀྱི་ཁོར་ཡུག་གི་ཐོག་ལ་ཡང་དམིགས་བསལ་གྱི་སེམས་ཁུར་གནང་ནས་ལས་འགུལ་སྤེལ་ཡ་ཡིན་ཟེར་ནས་དེ་འདྲས་ཀྱི་ཞལ་བཞེས་གནང་གི་འདུག་དེ་ཡིན་དུས་ད་ང་རང་ཚོ་དེ་འདྲས་ཀྱི་ང་རང་ཚོ་གི་ནུས་པ་བཏོན་ནས་རིག་པ་བསྒྲིམས་པ་ཡིན་ན་ང་ཚོ་རྒྱབ་སྐྱོར་གནང་མཁན་དེ་ཚོ་ཧ་ཅང་གི་ཚད་མཐོན་པོ་གཅིག་དང་། དེ་ག་ནང་བཞིན་གྱི་བློ་ཉེ་པོ་ལྷག་བསམ་རྣམ་དག་གིས་ཡོང་བསྡད་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ད་ང་རང་ཚོ་གཙོ་བོ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བ་གཞིར་བཟུང་རེད། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་བྱེད། དེ་ག་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་བདེ་ཐབས། ཨ་ནི་བོད་ཀྱི་ཁོར་ཡུག་གི་ཐོག་ལ་ཐུགས་སྣང་གནང་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེའི་ཐོག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡང་བཀའ་བློན་རྣམ་པ་གིས་ཕྱག་ལས་ཧུར་ཐག་གནང་ཡོད་རེད། དེ་ཚོའི་ཐོག་ལ་ཡང་བསྔགས་བརྗོད་ཞུ་ཡ་གཅིག་དང་། ཨ་ནི་ང་ཚོ་གྲོས་ཚོགས་ངོས་ནས་ཡིན་ན་ཡང་དངོས་གནས་ཀྱི་ད་ཅིག་ཁོ་ནུས་པ་དང་། ཨ་ནི་དེའི་གི་མ་འདང་བ་མ་གཏོགས་པའི་གང་ཐུབ་ཐུབ་ཀྱི་ཞུས་ཡོད་བསམ་པ་གི་ཚོར་སྣང་དེ་ཡོད། དེ་ག་ནང་བཞིན་གྱི་ད་ང་ཚོ་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་གཅིག་ཉི་ཧོང་ལ་ཕེབས་ཐུབ་ཡོད། ཉི་ཧོང་ལ་ཕེབས་ཐུབ་པའི་ཐོག་ནས་ཉི་ཧོང་གི་གྲོས་ཚོགས་མཇལ་འཕྲད་བྱུང་ཡ་དང་། དེ་ག་ནང་བཞིན་གྱི་ད་ཉེ་ཆར་རང་ད་ར་ཤི་ཡ་ལ་ཕེབས་ཐུབ་ཡ་དེ་འདྲ་བྱུང་ཡོད། དེ་ཚོའི་ཐོག་ལ་ད་ཕ་གིའི་གི་བོད་ནང་གི་དངོས་ཡོད་གནས་ཚུལ་རེད། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རེད། དེ་ཚོའི་ཐོག་ལ་དངོས་གནས་ཀྱི་གཏིང་ཟབ་པོ་གི་བག་ཆགས་བཞག་ཐུབ་ཡ་གི་རེ་བ་དེ་འདྲ་བྱས་ནས་ཕེབས་ཐུབ་ཡོད། ཕེབས་པ་གཞིར་བཟུང་གི་དེ་འདྲའི་གོ་ལ་གང་འཚམ་ཡག་པོ་བྱུང་ཤག་ཞུ་ཡ་ཡིན། ཨ་ནི་ང་ཚོ་གྲོས་ཚོགས་ཚར་བའི་རྗེས་ལ་ ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་ལོགས་ལ་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཅིག་ཕེབས་ཐུབ་ཡ་གི་ད་ལྟ་བང་འདྲ་བསྒྲིགས་ཏེ་ཐག་འདྲ་གང་ལ་གང་འཚམ་ཆོད་ཚར་ཡིན་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་ད་ང་ཚོ་གལ་ཆེ་གཅིག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཆགས་བསྡད་རེད། དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་ག་རེ་གནང་བ་བཞིན་ནི་ང་རང་ཚོ་ད་ལྟ་འདི་གྲོས་ཚོགས་ར་བ་ནང་ལ་ཞུགས་བསྡད་མཁན་རེད། དེ་མ་ཡིན་པའི་ད་ང་ཚོ་བོད་མི་གནམ་བསྟན་སྐྱེ་བོ་ཡོངས་ཀྱིས་ཨ་ནི་ཁོང་གི་མཛད་འཕྲིན་དེ་རྗེས་སུ་སྐྱོང་ཐུབ་ཡག་གི་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཀྱི་འགན་འཁུར་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ཉེ་ཆར་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མན་དུ་ཕེབས་པའི་སྐབས་སུ་འཇར་མན་ད་བོད་རིགས་རྣམས་ཐུག་པའི་སྐབས་སུ་བཀའ་སློབ་དེ་འདྲ་ཕེབས་ཤག་དེ་ཡིན་དུས་ཁོང་ད་རུང་དགུང་ལོ་15 20བཞུགས་ཀྱི་རེད། དེའི་རིང་ལ་ནི་བོད་དོན་བདེན་མཐའ་དང་གཞིས་བྱེས་མཉམ་འཛོམས་ཡོང་གི་རེད་ཟེར་ནས་དེ་འདྲས་ཀྱི་བཀའ་སློབ་ཕེབས་ཤག་དེ་ཡིན་དུས་ཨ་ནི་དེ་ཚོ་བཀའ་སློབ་ཕེབས་ཕྱོགས་དེ་ཚོ་ང་ཚོ་སེམས་ནང་བཞག་ནས་ཨ་ནི་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཡ་ཆེད་དུ་ཨ་ནི་བོད་མི་སྤྱི་འཐུས་ཀྱི་བསོད་ནམས་གོང་མཐོར་གཏོང་ཡ་ཆེད་དུ་ང་རང་ཚང་མས་ཨ་ནི་བོད་མི་སྐྱེ་བོ་རྣམ་ལྡན་ཡོངས་སུ་རྫོགས་པ་གིས་འགན་འཁུར་དགོས་ཡ་གཅིག་དང་དེ་ཚོའི་ཐོག་ལ་ཡ་ཨ་ནི་ཁོ་དགོངས་པ་བཞེས་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་༸སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ད་ང་ཚོ་གཙོ་བོ་ད་ད་ལྟའི་གནས་སྟངས་བལྟས་པ་ཡིན་ན་དགུང་ལོ་83རེད། ཨ་ནི་སྐྱེ་བོ་ཕལ་པ་འདྲ་བོ་བལྟས་པ་ཡིན་ན་དེ་འདྲས་ཀྱི་མཛད་འཕྲིན་སྐྱོང་ཡ་དེ་ཚོ་དེ་ཕལ་ཆེར་ཁག་པོ་རེད། ཡིན་ན་དེ་འདྲས་ཀྱི་གནས་སྟངས་ལ་ཐུག་པ་ཡིན་ན་ཡང་གཙོ་བོ་བོད་མི་མང་དང་བོད་མི་རིགས་ཀྱིས་ཨ་ནི་༸སྐྱབས་མགོན་རིན་པོ་ཆེ་ལ་བློ་གཏད་བཅོལ་བ་གཞིར་བཟུང་གིས་དེ་འདྲའི་མཛད་འཕྲིན་ཁག་དེ་ཚོ་ད་རྒྱ་ཆེ་རུ་དང་མཛད་འཕྲིན་ཁག་ལ་དོ་སྣང་བྱེད་མཁན་མང་རུ་འགྲོ་བསྡད་ཡ་གི་གནས་སྟངས་དེ་ཆགས་བསྡད་རེད། དེ་ཡིན་དུས་ང་རང་ཚོ་བོད་པའི་ངོས་ནས་བསམ་ན་ཡིན་ན་ཡང་ཨ་ནི་༸སྐྱབས་མགོན་རིན་པོ་ཆེ་གིས་ཐུགས་རྗེ་བཀའ་དྲིན་སྐྱོང་བཞག་པ་དེ་ཚོ་བཀའ་དྲིན་ལ་ཚོར་བའི་ཐོག་ནས་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་ང་ཚོ་བཀའ་དྲིན་རྗེས་སུ་དྲན་དགོས་ཡ་གཅིག་དང་། ཨ་ནི་དུས་ནམ་ཡང་ཨ་ནི་སྐད་ཅིག་ཕྲ་མོ་ཙམ་ལ་ཡང་ཨ་ནི་དྲིན་ལན་ལོག་འཇལ་གྱི་ངོ་བོ་མ་འགྲོ་བ་བྱེད་ཐུབ་དགོས་ཡ་དེ་ང་རང་ཚོ་ལས་འགན་གལ་ཆེ་ཤོས་ནང་ནས་ཆེ་ཤོས་ཆགས་ཀྱི་འདུག་དེ་ནི་དེ་རིང་འདི་ཚོགས་གཙོས་གལ་ཆེན་པོ་གཅིག་ཐོག་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ད་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པའི་ལས་རིམ་དང་འབྲེལ་བའི་ཐོག་ནས་ཏོག་ཙམ་ཞུ་ཡ་ཡིན། ད་ལྟ་ང་ཚོ་ལས་རིམ་ནང་ལོགས་ལ་ཨ་ནི་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ལྔ་འདྲ་བོ་ཅིག་ཡོད། ཨ་ནི་དེ་གཙོ་བོ་གཅིག་དེ་ཨ་ནི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་པ་103པ་སྐྱབས་རྗེ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་། ཨ་ནི་དེ་ག་ནང་བཞིན་གྱི་ཉེ་ཆར་ཞྭ་དཀར་བསྟན་པའི་གཙུག་རྒྱན་ཨ་ནི་སྨན་རིའི་ཁྲི་འཛིན་33པ་སྐྱབས་རྗེ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་ཁོང་རྣམ་གཉིས་ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཀྱི་དབུ་ཁྲིད་བླ་ཆེན་ཆགས་བསྡད་རེད། དེ་ཡིན་དུས་ཁོང་རྣམ་པ་གཉིས་ད་ཕྱོགས་གཅིག་ནས་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཡང་གདུལ་བྱ་རྟག་འཛིན་ཅན་གྱི་ངོར་ཨ་ནི་དགོངས་པ་གཞན་དོན་དུ་གཤེགས་པ་དང་དེ་འདྲས་ཀྱི་ངོ་བོ་འགྲེལ་བཤད་རྒྱབ་ཆོག་གི་རེད། ཡིན་ན་ཕྱོགས་གཅིག་ནས་ད་ང་རང་ཚོ་གཟུགས་སྐུ་གི་བཀོད་པ་བསྡུས་ཚར་བ་ཡིན་དུས་ཨ་ནི་སྐྱབས་རྗེ་རྣམ་པ་གཉིས་ཀྱི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་ཡ་ཆེད་དང་། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་རྗེས་འཇུག་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གི་ཨ་ནི་ང་ཚོ་གྲོས་ཆོད་གྲོས་འཆར་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གཅིག་འཁོད་ཡོད། ཨ་ནི་དེ་ག་ནང་བཞིན་གྱི་བོད་ནང་ལ་ཨ་ནི་རང་ལུས་མེར་སྲེག་གནང་མཁན་ད་ང་ཚོ་ཁ་སང་གྲོས་ཚོགས་ཚར་བའི་རྗེས་ལ་གསུམ་བྱུང་ཤག་གཅིག་ཁོང་ཚེ་སྲོག་ཤོར་བ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཨ་ནི་རང་ལུས་མེར་སྲེག་གནང་མཁན་གཉིས་བྱུང་ཡོད་རེད། དེ་ཚོའི་ཐོག་ལ་ཡང་ད་ང་ཚོ་ཁོང་རྣམ་པ་གི་དམིགས་ཡུལ་གཞིར་བཟུང་འགྲུབ་ཐུབ་ཡག་གི་གསོལ་འདེབས་སྨོན་ལམ་ཞུ་ཡ་གཅིག་དང་། ཨ་ནི་རྗེས་འཇུག་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གི་གྲོས་ཆོད་གྲོས་འཆར་གཅིག་དང་། ཨ་ནི་དེ་ག་ནང་བཞིན་ང་ཚོ་སྤྱི་ཟུར་ཚེ་རིང་སྒྲོལ་མ་ལགས་ཨ་ནི་ཉེ་ཆར་སྐུ་གྲོངས་རེད། ཨ་ནི་ཁོང་གི་ཐོག་ནས་ཁོ་རང་ད་ཅིག་འཚོ་ཞིང་གཞེས་པའི་སྐབས་སུ་ཨ་ནི་བོད་སྤྱི་པའི་དོན་དག་ལ་འགན་ཁུར་མང་པོ་ཅིག་བཞེས་རེད། དེ་ཚོའི་ཐོག་ལ་ང་ཚོ་མཛད་རྗེས་དེ་ཚོ་ལ་ཡི་རང་རྗེས་སུ་ཞུ་ཡ་གཅིག་དང་། ཨ་ནི་འབྲེལ་ཡོད་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གི་གྲོས་ཆོད་གྲོས་འཆར་གཅིག་དེ་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་རིང་གི་ལས་རིམ་ཉི་མ་དང་པོ་རང་ལ་རེད། གྲོས་ཚོགས་ཀྱི་ལས་རིམ་གལ་ཆེ་གཅིག་ཆགས་བསྡད་རེད། ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་དེའི་ནང་ལ་ད་ང་ཚོ་གནད་དོན་དེ་མང་པོ་ཅིག་བོད་ཕྱི་ནང་གཉིས་ཀྱི་གནས་སྟངས་རེད། ཨ་ནི་ཆབ་སྲིད་ཀྱི་གནས་སྟངས་རེད། མང་པོ་ཅིག་སྔོན་གླེང་ནང་ལོགས་གླེང་ཡ་རེད། གྲོས་ཆོད་རིམ་པ་བཞག་ཡ་རེད། དེ་ཚོའི་ཐོག་ལ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་འགན་ཁུར་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ང་ཚོ་ཆ་ཤས་བཞེས་མཁན་ཡོང་ཡ་ལ་རེ་བ་བྱེད་ཀྱི་ཡོད། ཨ་ནི་ཆ་ཤས་བཞེས་པའི་སྐབས་སུ་ཡིན་ན་ཡང་ད་ང་ཚོ་དུས་སྔོན་གྱི་ད་གདུང་སེམས་མཉམ་སྐྱེད་དེ་ཚོ་མང་བ་ཅིག་གི་གྲོས་ཆོད་ཀྱི་ངོ་གདོང་དང་མ་མཐུན་པའི་ཨ་ནི་སྒེར་སོ་སོ་གི་ཚོར་བ་གསུང་བསྡད་ཡ་གི་སྡིངས་ཆ་འདྲ་བོ་དེ་འདྲས་ཆགས་བསྡད་ཡ་གི་དེ་འདྲས་ཡོང་བསྡད་ཀྱི་འདུག་ དེ་ཡིན་དུས་དེ་འདྲའི་མ་ཡོང་བའི་ཐོག་ནས་དངོས་ཡོད་གནས་སྟངས་དང་མཐུན་པའི་ཐོག་ནས་གྲོས་ཆོད་ཀྱི་ངོ་གདོང་དང་མཐུན་པའི་ཐོག་ནས་ཨ་ནི་དགོངས་པ་ཆེ་བཞེས་བྱས་ནས་ཆ་ཤས་བཞེས་རོགས་གྱིས་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ལས་རིམ་གཞན་པ་གཅིག་ཨ་ནི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་བརྒྱད་པའི་སྙན་ཐོ་དེ་འདིར་ཕེབས་ཡོད་རེད། ད་དེའི་ཐོག་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་མ་ལག་དང་བཅས་པའི་ཐོག་ནས་ཨ་ནི་རྩིས་དང་འབྲེལ་བའི་ཐོག་ནས་ད་ལྟ་གང་ལ་གང་འཚམ་གྱི་ད་རྩིས་གཙང་བྱུང་ཐུབ་པ་དང་ཡག་པོ་བྱུང་ཡོད་རེད། ཡིན་ན་ད་མུ་མཐུད་ནས་ཁོ་འགྱུར་བྱུང་འགྲོ་དགོས་དུས་དེ་ཚོའི་ཐོག་ལ་ཡང་མང་གཙོ་རྩིས་ཁྲ་ཚོགས་ཆུང་གི་ཚོགས་གཙོ་མཚོན་པའི་གི་ཚོགས་མི་ཚང་མས་སྐུ་ལས་ཡག་པོ་བསྐྱོན་སོང་། དེ་གི་སྙན་ཐོ་ད་དེ་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད། དེའི་ཐོག་ལ་ང་ཚོ་བགྲོ་གླེང་ཞུ་ཡ་གཅིག་དང་འོང་འགྱུར་བྱུང་བྱེད་ཡ་གི་གྲོས་ཆོད་གྲོས་འཆར་དེ་འདྲ་ཡོང་དགོས་ཡ་གི་གནད་དོན་གཅིག་ཆགས་བསྡད་རེད། དེ་ནང་བཞིན་གྱི་ད་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་ཡོད། ཨ་ནི་དེ་རིང་ང་ཚོ་ལས་ཁུངས་ད་དེ་གྲོས་ཚོགས་ཀྱི་ལས་ཉིན་མང་ཆེ་བ་ཅིག་ཨ་ནི་བཀའ་བློན་རྣམ་པ་གི་ལས་བསྡོམས་ཀྱི་ཐོག་ལ་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། རྩ་བའི་ད་ལས་བསྡོམས་རྒྱས་པ་དེ་ལྷན་ཁང་ཁག་ནས་ཚུར་གནང་། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་སྡེ་ཚན་གསུམ་གྱི་ཆ་བགོས་བྱས་ནས་དེ་ཚོ་ཞིབ་འཇུག་བྱས། ཞིབ་འཇུག་བྱས་པའི་གི་སྙན་ཐོ་དེ་སྤྱི་འཐུས་རྒྱུན་ལས་ནང་བསྣམས་ནས་གཏན་འབེབས་བྱས་ནས་དེ་རིང་འདི་གྲོས་ཚོགས་ནང་ལ་འབྲེལ་ཡོད་ལས་ཁུངས་སོ་སོ་དེ་ཕེབས་ཀྱི་ཡོད་རེད། དེ་གཞིར་བཟུང་གི་ཐོག་ནས་ཨ་ནི་འབྲེལ་ཡོད་བཀའ་བློན་སོ་སོ་གི་ངོས་ནས་ལས་བསྡོམས་བསྡུས་པ་རེ་རེ་ཨ་ནི་ཁ་ཐུག་དེ་གྲོས་ཚོགས་རང་ལ་སྙན་སྒྲོན་ཞུ་གི་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ང་ཚོ་བགྲོ་གླེང་བྱེད་ཡ་དང་ཨ་ནི་དྲི་བ་དྲིས་ལན་གནང་ཡ་གི་དེ་རིང་ང་ཚོ་གྲོས་ཚོགས་ཀྱི་ལས་ཉིན་མང་ཆེ་བ་ཅིག་དེ་ཚོའི་ཐོག་ལ་གཏོང་དགོས་ཆགས་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་གྲོས་ཚོགས་ཀྱི་ད་ལས་རིམ་ནང་ལོགས་ལ་ཆ་ཤས་བླངས་པའི་སྐབས་སུ་རྩ་བའི་ངས་སྔོན་ནས་ཞུས་དེ་ཡིན། ད་བསམ་ཚུལ་མ་མཐུན་པ་དང་འོང་དེ་འདྲའི་རིགས་ཡོང་གི་ཡོད་རེད། དེ་ཡོང་ཡ་ལ་ཁོ་ད་ག་རེ་ལབ་རེད། ཞེ་དྲག་གི་གནད་འགག་མེད་འཇོག་ཆགས་ཀྱི་ཡོད་རེད། ཡོང་ཆོག་གི་ཡོད་རེད། ཡིན་ན་ཡོང་པའི་སྐབས་སུ་འོང་ཅིག་ཕན་ཚུན་གྱི་ཅིག་ག་ལབ་རེད། འདོད་ཆགས་ཞེ་སྡང་ཟེར་ན་མི་འདུག་གང་ལྟར་ང་ཚོ་སོ་སོ་གི་ཚོར་བ་དབང་བཙན་བྱས་ནས་ཨ་ནི་གཞན་ལ་རྣམ་འགྱུར་དྲག་པོ་བསྟན་པ་དང་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཚིག་རྩུབ་པོ་ཟེར་ན་མི་འདུག་གང་ལྟར་ཚིག་ཐ་ཤལ་རིགས་བེད་སྤྱོད་གནང་ཡ་དེ་འདྲས་མ་ཡོང་ཡ་བྱེད་དགོས་དེ་གལ་ཆེན་པོ་རེད། ག་རེ་ཟེར་གི་རེད། ད་ཆ་ཤས་བླངས་པའི་སྐབས་སུ་སོ་སོ་ངོས་ནས་ཆ་ཤས་བཞེས་པའི་དུས་ཚོད་དེ་རང་ལ་ཨ་ནི་ཁོ་ཁུངས་ལུང་རྒྱུ་མཚན་ཁོ་ཚད་དང་ལྡན་པ་ཅིག་གི་ཐོག་ནས་ཆ་ཤས་བཞེས་ཐུབ་པ་ཡིན་ན་ཨ་ནི་ཁོ་གྲོས་ཚོགས་ཀྱི་ཆེ་ཐང་རེད། ཨ་ནི་གྲོས་ཚོགས་གཟིགས་མཁན་རྣམ་པ་ཡིན་ན་ཡང་ཨ་ནི་ད་ལྟ་དངོས་གནས་གྲོས་ཚོགས་དེ་གནད་དོན་ཐོག་ལ་གླེང་མོལ་ཡག་པོ་འགྲོ་གི་འདུག་བསམ་བསམ་གྱི་དེ་འདྲས་ཀྱི་ཚོར་སྣང་ཡོང་གི་ཡོད་རེད། སྤྲད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་གྲོས་ཚོགས་འདིའི་ཐོག་ལ་ད་ང་ཚོ་བཙན་བྱོལ་ནང་ལོགས་དུ་ཨ་ཅང་ཅང་རེད། བོད་ནང་ལོགས་ནས་དོ་སྣང་གནང་བསྡད་མཁན་ཤུགས་ཆེན་པོ་ཡོད་པ་འདྲ། དེ་འདྲ་ཡིན་དུས་ད་ང་རང་ཚོ་དངོས་གནས་ཀྱི་བོད་མི་ས་ཡ་དྲུག་གི་ངོ་ཚབ་མཚོན་པའི་གི་སྒྲིག་འཛུགས་ཤིག་ཆགས་བསྡད་དུས་དེའི་ཐོག་ལ་ཚང་མས་ཐུགས་གཟབ་གནང་པའི་ཐོག་ནས་ཚིག་ཇ་བེད་སྤྱོད་བཏང་ཡ་དང་ཨ་ནི་གྲོས་ཚོགས་ཀྱི་ལས་རིམ་ཐོག་ལ་ཆ་ཤས་བཞེས་སྟངས་དེ་ཚོ་ཚུལ་དང་ལྡན་པ་ཡོང་ཐུབ་ཡ་ལ་ཚང་མས་འགན་འཁུར་ཆེ་བཞེས་གནང་རོགས་གྱིས་ཟེར་དེ་གཅིག་ཞུ་འདོད་བྱུང་། ཨ་ནི་ཚོགས་གཙོས་མཇུག་བསྡོམས་ཀྱི་སྐད་ཆ་བཤད་ཡ་འདི་ནས་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་ཨ་ནི་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་པ་དེ་ཨ་ནི་དོན་ཕན་ལྡན་པ་ཡོང་ཡ་ལ་ཚང་མས་མཐུན་འགྱུར་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།